སེམས་ཀྱི་གནས་ལུགས་རང་གི་སེམས་ཀྱི་གནས་ལུགས་དེ་ཧ་གོ་ན། དེ་ནས་ཆོས་ཐམས་ཅད་མཐོང་གི་ཡོད་རེད། དེ་ལ་དེ་ནས་སྒོམ་རྒྱག་དགོས་རེད་དེ། གཙོ་བོ་སེམས་ཚུར་བལྟ། རང་གི་སེམས་ཚུར་བལྟ་དགོས་རེད། ཅི་ཡང་མི་སེམས་ལ་འདི་ཅི་རེད་ཟེར་སོ། གང་ཡིན་སེམས་ལ་བལྟ་སྟེ་སེམས་ལྟ་བུ་ང་ཚོ་ད་ལྟ་རྣམ་རྟོག་རྣམ་ཤེས་རེད། རྣམ་ཤེས་རེད། རྣམ་པར་ཤེས་པ་དེ། གཟུགས་དེ་ང་ང་བ་སྙམ་པ་འདི་སེམས་དེ། འདིར་ག་རེ་འདུག་སེམས་རྣམ་རྟོག་མ་ང་བ་སྙམ་པའི་སེམས་དེ་བརྟགས་པའི་ཤེས་པ་དེ་བལྟ་དགོས་རེད། རྣམ་རྟོག་ཅེར་གྱིས་མཐོང་དེ་རྣམ་རྟོག་རེད། དེ་ལམ་ཞིག་ཤེས་ཡོང་གསལ་པོ་ཤེས་ཡོང་། དེ་ཤེས་པའི་ཤེས་པ་དེ་ཚུར་བལྟ་དགོས། ཤེས་པ་དེ་ངོ་ཕར་རྣམ་རྟོག་དེ་ལ་སེམས་ཡོད་ལ་འཁྲུལ་པ་དེ། རྣམ་རྟོག་ཤེས་པའི་ཤེས་པ་དེ་ངོ་བོར་བལྟས་ན་དེ་ཤེས་པ་དེ་ངོ་བོར་བལྟས་ན་བསྡད་དེ་ཙམ་བསྡད་དགོས་རེད། དེ་ཙམ་བསྡད་ན་དེ་ནི་དེ་ཤེས་པ་དེ་ངོ་བོར་ག་རེ་དེ་གསལ་སྟོང་དེ། གང་ཤར་ཚང་མ་ཧ་གོ་ཐུབ་པ་གསལ་བོ། སྟོང་དེ་ཤེས་པ་དེ་ཤེས་ལ་ཤེས་མ་ཐག་ཏུ་དེ་མེད་འགྲོ་གི་རེད། ནམ་མཁའ་ནང་བཞིན་ཆགས་འགྲོ་གི་རེད། དེ་ཚེ་ན་འདི་ན་དངོས་གནས་དེ་སེམས་ཀྱི་རྣམ་རྟོག་ཐམས་ཅད་རྒྱུ་བ་གཅིག་ཀྱང་མེད་པ་དེ་རྣམ་རྟོག་རྒྱུ་བ་ཆད་སོང་། སེམས་ནམ་མཁའ་ལྟ་བུ་སེམས་ཁོ་རང་རང་བཞིན་ནམ་མཁའ་ལྟ་བུ་རེད། དེ་ལ་དེ་ནི་སེམས་ཀྱི་གནས་ལུགས་ཟེར་ག་ནས་གནས་ལུགས་ཟེར་དེ་ནི་ཆོས་ཀུན་གཤིས་སམ་བར་དུ་གནས་ལུགས་དེ་ཡིན་སོང་། སངས་རྒྱས་ཞེས་པ་ཁ་ཁ་མ་རེད་དེ། རང་གི་སེམས་ཀྱི་གནས་ལུགས་དེ་ཧ་གོ་སོང་ཟེར་ན་དེ་ནི་སངས་རྒྱས་དེ་རེད། དེ་ལ་གོམས་སོང་སྟེ་སྒོམ་པ་མ་ཡིན་གོམས་པ་ཡིན་ཏེ་གནས་ལུགས་ཏག་ཏག་ལ་གོམས་སོང་། དེ་ནི་གཞན་དེ་ནི་ཆགས་སྡང་སོགས་ལ་མ་འཁྲུལ་ན་དེ་ནི་དེ་གནས་ལུགས་དེ་ལ་དེ་ལྟ་ལྟུང་ག་རེ་གློ་བུར་དྲི་མ་དེ་བདག་གཞན་གཉིས་ཡོད་རེད། འོ་ང་དེ་འདི་གཞན་རེད། དེ་ནི་བདག་གཞན་གཉིས་དེ་ལ་སེམས་ཁོ་རང་བདག་གཞན་གཉིས་འདུག་མི་འདུག་གནས་ལུགས་ངོ་བོ་དེ་ནི་བདག་གཞན་གཉིས་མ། ནམ་མཁའ་དང་གཅིག་གློག་དང་གཉིས། སེམས་དང་གསུམ་དཔེ་གཅིག་པ་རེད། འདབ་པ་ནི་ཁ་པར་ས་ཡ་མང་པོ་ཡོང་ན་གློག་དེ་གཅིག་མ་གཏོགས་ཡོང་མ་རེད། ཨོ་དེ་རེད། གློག་དེ་ངོ་བོ་དེ་ག་རེད། འཛིན་རྒྱུ་ཡོང་མེད་བཤད་རྒྱུ་མེད་དབུ་མའི་ལྟ་བ་རེད། དེ་གང་ལྟར་ནམ་མཁའ་དང་སེམས་ཀྱི་དེ་ལྟར་སེམས་ཀྱི་རང་བཞིན་ནམ་མཁའ་འདྲ་དེ། སེམས་དེ་ནམ་མཁའ་ལྟ་བུ་ཡིན་པ་ཧ་གོ་སོང་། དེ་འཁོར་འདས་ཀུན་ལ་མ་ཆགས་པ་མེད་པ་ཧ་གོ། དེ་ས་རེད། དེ་ན་སེམས་ཁོ་རང་ངོ་བོ་སྟོང་པ་ཉིད་བདག་གཞན་གཉིས་ཡོད་མ་རེད། དེ་རྒྱ་ཆེན་པོ་དེ་ནི་སེམས་དེ་ཧ་ཅང་རྒྱ་ཆེན་པོ་རེད། ང་བ་སྙམ་པ་མེད་པ་ཆགས་ཡོང་དེ། རྒྱ་མཚོ་ཆེན་པོའི་འཁྱགས་རོམ་དེ་འཁྱགས་རོམ་དེ་ཤོར་སོང་ཟེར་ན་དེ་རྒྱ་མཚོ་ག་ཁྱབ། རྒྱ་མཚོ་ག་ཁྱབ་ལ་དེ་ས་འོག་ས་དེ་འདམ་པ་ལ་ཆོད་དེ་དེ་གཅིག་མ་གཏོགས་མེད་པ་དེ་ཁྱེད་ཧ་གོ་དེ་ཁོ་ན་སེམས་གནས་ལུགས་རྟོགས་ན་ཐུབ་པ་གོ་མ་མེད་སོང་། ཀུན་གཞི་རང་བཞིན་ཡང་འཇམ་མེད། དེ་བས་ནས་ད་ཚ་དང་གི་དེ་འགྲེལ་བཤད་ལྟ་འགྲེལ་བཤད་ལྟ་བ་ག་རེ་ཟེར་ཡོང་ཟེར་བདག་རྒྱག་གི་ཡོད་རེད། ས་བོན་ཐམས་ཅད་བདག་རྒྱག་བདག་རྒྱག་དེ་གཅིག་རྒྱག་ནས་དེ་ནས་སྒྲ་འདི་ལ་དེ་ནས་སྒྲ་དེ་ལ་རིག་པ་དེ་ནས་རྣམ་རྟོག་དེ་ཚོ་དེ་ནས་སྒྲ་ཡི་རྒྱུན་འབྲང་། སྒྲ་ཡི་རྒྱུན་འབྲང་སོང་ན་དེ་ནས་སྒྲ་དེ་ག་རེ་ཆད་འགྲོ་རེད། དེ་ཆད་སོང་ད་དེ་དེ་དེ་ནས་རྣམ་རྟོག་གཅིག་ཀྱང་མེད་པའི་སེམས་ནི། སྒྲ་རྣམས་ནི་སེམས་རྣམ་རྟོག་ཆད་འགྲོ། དེ་ལ་དེ་རིགས་དེ་ནི་དེ་ཤེས་པའི་ཤེས་པ་གསལ་བོ་དེ་ཚོར་བཟུང་དེ་ནི་དེ་ཤེས་པ་གསལ་བོ་དེ་ངོ་བཟུང་དེ་རིགས་དེ་སྟོང་དེ་དེ་རིགས་དེ་ནམ་མཁའ་ནང་བཞིན་སེམས་ནམ་མཁའ་དང་རང་སེམས་ལ་ཐུག་པ་ཆགས་ཏེ་ཡོད་རེད། འོ་དེ་བས་ན་དེ་རིགས་སེམས་དང་ནམ་མཁའ་གློག་གསུམ་ཟེར། དེ་བས་ན་དེ་རིགས་མི་ལ་རས་པས་སེམས་དང་ནམ་མཁའ་ཆད་མེད། མདོ་ལ་སེམས་དང་ནམ་མཁའ་ལྟ་བུ་རེད་ཅེས་ཧ་གོ་སོང་ན་ཐོག་མ་དེ་ཧ་གོ་ས་རེད། རང་གི་སེམས་དང་ནམ་མཁའ་ལྟ་བུ་རེད། དེ་བས་སེམས་ལ་ཤི་རྒྱུ་ཡོད་མ་རེད། སྐྱེ་འཆི་མེད་པ་དེ།